ལྷ་ཁང་རྗེ་བཙུན་དམ་པ་གི་དགོན་པ་ཆེ་ཤོས་དགའ་ལྡན་དགོན་པ་མ་ཕེབས་སྔོན་ནས། ལྷ་ཁང་རྗེ་བཙུན་དམ་པ་སྐུ་ཐོག་བརྒྱད་པ། ཁོང་གིས་ཨ་ནི་ཅིག་ད་འཚམས་ཞུ་གི་མི་སྣ་བཏང་བ་དང་། ཨ་ནི་ཅིག་བཞུགས་ཤག་གོ་སྒྲིག་བྱས་པ་དང་། ཨ་ནི་ཅིག་སྙན་འབུལ་ཞུས་ཡ་དང་ལ་སོགས་པ་གི་ཐོག་ལ་ཅིག་བརྩི་བཀུར་དང་དེ་འདྲ་དེ་ཚུལ་བཞིན་དུ་ཞུས་ཡོད་པ་རེད། རེད་དེ་ད་ཕྱིས་སུ་ཨ་ནི་ཅིག་ད་རྒྱལ་བ་རིན་པོ་ཆེ་སོག་ཡུལ་ལ་ཕེབས། ད་སོག་རིགས་མི་མང་། སོག་ཡུལ་གྱི་སོག་རིགས་མི་མང་ད་ཡིན་ད་ཡིན། ད་ཨུ་རུ་སུ་གི་མངའ་ཁོངས་ལ་ཡོད་པའི་ལོ་400་ལྷག་ཙམ་བསྡད་པའི་གི་ད་ས་ཁུལ་ཆེན་པོ་གསུམ་ཡོད་རེད། སོག་རིགས་གནས་སྡོད་བྱེད་པའི་ས་ཁུལ་ཆེན་པོ་གསུམ། ད་གཅིག་དེ་བུ་རི་ཡ་ཐི་ཟེར་གི་དེ་ཆགས་ཀྱི་ཡོད་རེད། གཉིས་དེ་ཐུ་བ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། གསུམ་པ་དེ་ཁལ་མུག་ཟེར་ཡ་དེ་ཆགས་ཀྱི་ཡོད་རེད། ཁོ་འདི་ས་ཁུལ་གསུམ་པོ་དེ་སྡོད་ས་གི་ས་གནས་རྦད་དེ་མ་འདྲ་བ་རེད་དེ། ད་གང་ལྟར་བྱས་ན་འདི་ཚོ་རྣམ་པ་ད་བུ་རི་ཡ་ཐི་གི་ད་ཅིག་བླ་མ་རྣམ་པ་དང་དཔོན་རིགས་འདི་ཚོ་དང་མི་མང་དེ་ཚོ་རྒྱལ་བ་རིན་པོ་ཆེ་ལ་ཚུར་མཇལ་གི་ཡོང་ཡ་དང་བསྙེན་བཀུར་ཞུ་ཡ་དེ་ཚོ་རྦད་དེ་བློ་ཡུལ་ལས་འདས་པ་དེ་འདྲ་བྱུང་ཡོད་རེད། ད་དེ་བྱེད་གི་བྱེད་གི་བྱེད་གི་ཅིག་སོང་དུས་ཙམ་པ་ལ་ཨ་ནི་ད་ལྷ་ཁང་རྗེ་བཙུན་དམ་པ་གིས་ཨ་ནི་ཅིག་ད་ཕྲག་དོག་ཟེར་ན་རེད། ད་ཅིག་མ་འདོད་པའི་རྣམ་པ་འདྲ་བོ་བསྟན། ཨ་ནི་ཅིག་ད་ཁོང་གི་བསམ་བློ་ལ་འགྱུར་བ་འདྲ་བོ་ཅིག་ཐེབས། དེ་འདྲ་བྱས། དེ་རྒྱལ་བ་རིན་པོ་ཆེའི་སྔོན་ཆད་བཞུགས་ས་གི་ད་བཞུགས་ཁྲི་དེ་བཤིག་དེ་ནས་རྒྱལ་བ་རིན་པོ་ཆེ་གི་མདུན་ནས་ཨ་ནི་དོ་འཐེན། ཐ་མ་ཀ་འཐེན། དོ་འཐེན། དེ་འདྲ་བྱས་ནས་ད་ཅིག་མ་གུས་པ་གི་རྣམ་འགྱུར་འདྲ་བོ་ཤུགས་ཆེན་པོ་བསྟན། དེ་འདྲ་བྱས། ད་རྒྱལ་བ་སྐུ་ཕྲེང་13པ་གི་དེའི་གནས་ཚུལ་དེ་ཡ་པེ་ཅིང་གི་མན་ཇུ་གི་གོང་མ་དེ་ཚོ་ལ་རྦད་དེ་སྙན་སེང་ཞུས། འོ་དེ་ལ་བརྟེན་ནས་ཅིག་ད་ལྷ་ཁང་རྗེ་བཙུན་དམ་པ་གི་སྐུ་འཁོར་དེ་ཚོ་བཏང་ནས་ཨ་ནི་ཅིག་ད་བཟོད་གསོལ་འདྲ་བོ་ཅིག་བྱས། བརྟན་བཞུགས་ཕུལ། ད་དེ་འདྲ་བྱས་གི་གནས་ཚུལ་སང་ངེ་སང་ངེ་དེ་འདྲ་མང་པོ་ཡོད་རེད། ད་དེ་བྱེད་དུས་སྐབས་འདི་ནས་ང་ཚོ་གི་ཁྱུག་ཙིག་མ་ཤེས་ཐབས་མེད་གི་དོན་དག་དེ་གང་རེད་ཟེར་ན། ལྷ་ཁང་རྗེ་བཙུན་དམ་པ་སྐུ་ཕྲེང་བརྒྱད་པ་དེ་རེད། ད་ལྷ་ཁང་རྗེ་བཙུན་དམ་པ་སྐུ་ཕྲེང་བརྒྱད་པ་དེ་གང་ཡིན་ཟེར་ན་དེ་བརྟན་བཞུགས་ཕུལ། ད་དེ་